ང་ཚོ་Trump Tower ལ་སླེབས་དུས་ཁྲོམ་གྱི་ཨ་ནི་ཨིན་ཝི་ཊེ་ཤན་ཞིག་བཏང་སོང་ང་གཉིས་ལ། ད་ཕལ་ཆེར་ཆུ་ཚོད་དང་པོ་དང་སྐར་མ་10ལ་འཛོམས་དགོས་ལ། ད་དང་པོ་དང་སྐར་མ་5རེད་ཤག། कर्नाटक मना है। शौचालय में लगे स्मोक डिटेक्टर के साथ छेड़छाड़ करना वर्जित है। རྣམ་པ་ཚོས་ད་ཁ་ལག་ཟ་ཡ་དུས་ཚོད་རེད་ཤག་ད་ཁ་ལག་ག་རེ་དགོས་ལྟ་དགོས། འདི་ལ་ཌོ་ལར་6རེད་ཤག་ཀར་དེ་ལ། ད་པེ་ཀེཇ་སྐུ་དེ་ཡོད་ལེ་དུ། བི་ཌི་ཡོ་བཟོས་དུས་ལྟ་ད་ལ། ཨའོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་ནི་ནིའུ་ཡོག་སི་ཊི་གི་སེན་ཊར་པཱག་ལ་འགྲོ་བསྡད་ཡོད། སེན་ཊར་པཱག་ལ་འཆམ་འཆམ་ཁྲིད་ཀྱི་ལབ་སོང་། ཨ་ནི་ག་འདི་འདུག་ལ་ད། སྐྱིད་པོ་ཞིག་འདུག་ད་འདི་ག་ལ་ཉི་མ་ཡག་པོ་ཞིག་ཤར་གྱི་འདུག་ཨ་ནི་ཚ་བ་དེ་ཚ་ཡི་འདུག་ད་ང་རང་། ཨོ་རྣམ་པ་ཚོ་དེ་ལ་དབྱིན་ཇི་དེ་ཚོ་ད་མགོ་ལོག་པི་བྱས་ནས་ཁ་རེ་མགོ་ལོག་ཚང་མ་པི་བྱས་ནས་ད་སན་བརན་ལབ་ཀྱི་ད་ཨེན་བྱས་ད་ང་ཚོ་ནས་ཨེན་བྱེད་དགོས་མིན་ད་ང་ཚོ་དང་པོ་ནག་པོ་ཡོད་ར་དེ་མ་རེད། ཨ་ནི། གཞན་པ་ག་རེ་པཱག་ལ་སྐྱིད་པོ་འདུག་ད་ཁོས་ང་ལ་ད་ནིའུ་ཡོག་ལ་ག་རེ། ཁོ་གིས་ང་ལ་རྣམ་པ་ཚོ་ནིའུ་ཡོག་སི་ཊི་ཨེ་འདི་ཆེན་པོ་ལ་ཁྱེར་ནས་སླེབས་ནས་ད་ང་པཱག་ལ་ཁྲིད་ནས་འགྲོ་གི་འདུག་ད་ཡང་གི་ཤིང་ནགས་ལ་རྒྱག་གི་འདུག་ད་ལ་ག་ཚོད། ག་ལེ་ཡོད་ད་སི་ཊི་ལ་པཱག་དེ་ཚོ་རིན་ཐང་ཆེན་པོ་བརྩི་དགོས་རེད་ད་ལེ། རྫུན་མ་ལེ། པཱག་ཡོད་སྙིང་རྗེ་འདུག་ཡོད་སྙིང་རྗེ་འདུག་མེ་ཏོག་འདུག་ཤིང་འདུག་ཨ་མ་མ། སྙིང་རྗེ་ཞིག་འདུག་ཅི་ཤོད་ད་དང་ཅི། ཨ་མ་སྙིང་རྗེ་ཞིག་འདུག་དངོས་གནས་རང་ཡག་པོ་འདུག་ད་ད་དམ་པོ་ཚོ་ད། ད་ད། ཨ་ལེ། ཨ་ནི་མེ་ཏོག་ཡང་མང་པོ་འདུག་ད་ཊུ་ལིབ་འདུག་ཊུ་ལིབ། ཊུ་ལིབ་ཊུ་ལིབ། པཱག་འདི་ལ་རྩེད་མོ་རྩེ་ས་དང་ཡག་འདུག་ཡང་ཁོ་གི་ལ་ནི་འདི་ལ་ཊི་ཀེ་ཊི་གཏོང་ཡ་རེད་ལ་ས། ཊི་ཀེ་ཊི་གཏོང་ཡ་རེད། ད་རྩེད་མོ་རྩེ་གི་འདུག་ང་ཚོ་ཡིན་ན་ཊེ་བལ་ཊེ་ནིས་ལབ་ཀྱི་རེད། ཁོ་ཚོ་གཅིག་ལབ་ཀྱི་འདུག་པིག་ཀལ་གེམ་ལབ་ཀྱི་ས་རེད། དེ་དེ་ནི་ཨ་ནི་དོ་གཅིག་མཐོང་གི་འདུག་གཞན་པ་ནི་འདོད་ལས་མི་དེ་ཚོ་སྐྱིད་པོ་བྱས་ནས་བསྡད་རེད་ཤག་ཨ་ནི་སྐྱིད་པོ་འདུག་རང་། མི་འདུག་ཁོ་སྐྱིད་པོ་མི་འདུག་ལབ་ཀྱི་འདུག་ང་ནི་སྐྱིད་པོ་འདུག་འདི་ག་རེ། དེ་རིང་ང་ཚོ་ཊྲམ་ཊ་ཝར་ལ་སླེབས་ཏེ་ཊྲམ་གྱི་ཨ་ནི་ཨིན་ཝི་ཊེ་ཤན་ཞིག་བཏང་སོང་ང་གཉིས་ལ། ད་ཕལ་ཆེར་ཆུ་ཚོད་དང་པོ་དང་སྐར་མ་10ལ་འཛོམས་དགོས་ལ། ད་དང་པོ་དང་སྐར་མ་5རེད་ཤག་འོ་རྣམ་པ་ཚོ་ད་ང་གཉིས་ཀྱིས་ཊྲམ་ལ་ཏིས་སྐུལ་ལ་ཡིན་པ། ཨ་ནི་ཏིས་འཁྱམ་དགོས་ལ། ཨ་ནི་གཅིག་པོ་ཁ་ལག་ཟ་ག་སླེབས་དགོས་ལ། ད་འདི་རེད་ཤག་ཊྲམ་ཊ་ཝར་ལ། ད་རྣམ་པ་ཚོ་ནིའུ་ཡོག་སི་ཊི། ནིའུ་ཡོག་སི་ཊི་ལ་ཕོ་གསར་རྫིག་པོ་ཅིག་རྙེད་སོང་། ཡ། ཁོ་དེ་འདི་ད་ཕོ་གསར་རྫིག་པོ། ད་ཡི་ད་མང་པོ་འདུག་ད་ཉོས་ས་དང་ལྟ་ས། ད་ཤ་ཡོད་མ་རེད། ཡོད་རེད། སྟོང་པ། ག་བ། སྟོང་པ། སྟོང་པ། ག་བ་ག་མི་འདུག་པས། ང་སྐྲ་རིང་པོ་ཡོད་རེད་བ། ད་འདི་འདྲ་བྱས་ནས་མ་བཞག་ན་ཡག་པོ་མི་འདུག་ཨ་རྣམ་པ་ཚོ། ཀི་ལིབ་ཅིག་བསྟན་ད། ཀི་ལིབ་དེ། ཁ་ཅིག་དེ། ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི། Welcome back to our YouTube channel. ང་ནི་དེ་རིང་ག་ཆེ་རེད་ལབ་ན། རི་བོང་རི་བོང་རི་བོང་། ཝའོ། ཨ་ནི་ང་གཉིས་ག་འགྲོ་འདོད་ལབ་ན། ཝོག་ལ་འགྲོ་འདོད་རེད། ཞོགས་པ་ཞོགས་པ་གྲང་མོ་འདུག་ད། ཁོ་གིས་ང་ལ་མགོ་སྐོར་རོགས་བྱ་རྣམ་པ་ཚོ། ཁོས་ང་ལ་ཨེ་འདི་ལབ་ས་ར། ད་ཚ་བ་སླེབས་ཚར་རེད། ད་ཚ་བ་ག་ཅིག་མགོ་ལོག་ཁྱེར་ནས་ཤོག་ཨ་ལབ་ས་སླེབས་ཡིན་ད་ར། གྲང་མོ་རེད་ཤག་ད་ང་ད་གྲང་ནས་ཤི་རུ་བྱེད་ཀྱི་འདུག་རྫོང་མ་ལབ་ཀྱི། ཨེ་འདི་གྲང་མོ་མི་འདུག་གི་རྫོང་མ་ལབ། གནམ་གཤིས་འདི་རེད་ཤག་གནམ་གཤིས་ཡག་པོ་འདུག་སྐྱིད་ད་ས་ཆ་སྐྱིད་འདུག་རྣམ་པ་ཚོ། དེ་མིན་འདུག་ག་རེ། པོ་ལུ་ཤན་མིན་འདུག་ཨ་ནི་སི་ཊི་ཨེ་འདི་ག་རེ། ཁ་ལོ་མོ་ཊ་དེ་ཚོ་ཨེ་འདི་ཡང་མིན་འདུག་ཤིང་ནགས་རེད་ཤག་ཁྱོད་ང་ཤིང་ནགས་ལ་སྐྱིད་ད་ཡ་མེད་ཕོ་ས། ཡ། ད་ད་རྣམ་པ་ཚོ་ཁོ་ག་ཅིག་ཀི་ལིབ་ལྟ་ད། ཀི་ལིབ་འདི་ལྟ་ད་ལ་ཡིན། ཀི་ལིབ་འདི་ད་གི་གདོང་པ་བཀྲུས་ཙམ་པ་ནི་ཤིང་གར་ལ་ས་དེ་པ་བརྗེད་ཤག་རྣམ་པ་ཚོ། ཨ་ནི་ཨེ་འདི་རང་ལེར་ལྟ་བ་ཡིན། ད་འདི་ལ་མི་ནི་སུ་ཅེ་མིན་འདུག་ད། མི་ཡོད་ན་ཡང་ཁ་ཡོད་ར། ཡེ་དེ། ད་རྒྱ་གར་དུ་མི་འདུག་ད་རྣམ་པ་ཚོ་འདི་ལ། ག་རེ་བྱེད་ཀྱི་མི་གཞན་པ་གི་མདུན་ལམ་ཁོ་རང་སྟོན་མི་འདུག་སུ་སུ་བི་ཟི་རེད་ད། རྒྱ་གར་དེ་ཚོ་ད་རྒྱ་གར་ལ་ད་བི་ལོག་དོ་ཕྱིན་འགྲིག་རེད། ཕོན་གཅིག་སྟེང་མི་ཚང་མ་འདི་ཕྱིན་ད་འདི་གི་ཕོན་མ་སྟོན་ན་ཡང་ལྟ་གི་འདུག་ང་ལ་ད་ཁོ་ཚོ་གི། ལོབ་མ་ཤེས་ཀྱི། མ་ན་ཁ་རང་། མི་ཚང་མ་འདི་ཕྱིན་ལྟ་གི་འདུག་ལ། འདི་ལྟ་གི་འདུག་ཁོ་ཚོ་ཡོད་ཨོག་ཝར་ཆགས་ཀྱི་འདུག་དེ་ལ་ཡང་ཆགས་ཀྱི་མི་འདུག་ཚང་མ། སུ་སུ། ཨོག་ཝར་ཆགས་ཀྱི་འདུག་ཨོག་ཝར་བཟོས་འདུག་བཟོས་ཀྱི་འདུག་སུ་སུ་ཆགས་ཀྱི་འདུག་ཨ་ནི་འོ་དེ་ལ་དེ། ཞུ་ཅིག་ཞུ་ཅིག་མ་ལ་ཁྱོད། དེ་བས་ངའི་ཁ་མ་གཅིག་ཁ་མ་གཅིག་ལ་དེ་ཤ་ཁ་མ་གཅིག་ཁ་མ་རྒྱག་དུས་ད་ཀྱེ། ཀྱེ་ཁ་མ་ངན་པ་རྒྱག་ས་ད་ཀྱེ་ཀྱེ། ལག་པ་ན་ས་ད་བཞག་དགོས་ལོས་རྣམ་པ་ཚོ། ད་ང་ཚོ་ལ་འདི་ཕྱི་ད་ཊུར་ཅིག་ཁྲིད་ད། ཨོ་རྣམ་པ་ཚོ་ད་དེ་རིང་ང་ཚོ་ག་རེ་ཊུར་རེད་ཤག་དེ་dogs must be on leash. མ་རེད། ག་རེ་ཅིག་ཊུར་ཅིག་རེད་ཤག་ད་རྡོག་རྡོག་ལོ་ན་ཁོམ་པ་ཡང་འགྲོ་ས་རེད་ཤག་རྣམ་པ་ཚོ་འདི་དེ་ག་རེ། ཨེ་མར་སྐད་ཅིག་ལས་རྒྱུས་ན་མེད་ན་འདི་རེད་ལབ་ཀྱི་འདུག་ཁོ་གི་རེད། རང་འགྲོ་ས་དེ། ངའི་ག་ཅི་ཞོགས་པ་མཚམས་མཚམས་འགྲོ་ས་དེ། ཁོ་ཚ། ད་ལྟ་སེ་མེ་སི་ཊར་འདི་ལ་ཐེངས་མ་གཅིག་སླེབས་མ་སོང་རྣམ་པ་ཚོ། གཞན་མ་གཏོགས་ང་གཞན་པ་ཏོག་པར་ཞིག་འགྲོ་ཁ་ཆེ་ཁ་ཆེ་ཁོར་ད། ཁོ་འདི་ལ་སླེབས་ནས་ང་ལ་པར་དོ་བཏང་། ཁྱི་ར་བེ་བེ། པར་དོ་རྒྱ་ཆེ་ནས་བཏང་ག་བྱེད་ཀྱི་རེད་རྣམ་པ་ཚོ། དགུན་ཁ་ལ་དེ་ཚང་མ་འདི་བྱེད་དུ་ཡོད་དོ། ཨའི་སི་ཆགས་དུ་ཡོད་དོ། ཡ། ཨ་ནི་རེད་ཤག་རྣམ་པ་ཚོ། དེ་རིང་ཉི་མ་ཤར་ཡག་པོ་འདུག་དང་པོ་ཉི་མ་ཤར་གྱི་མི་འདུག་ད་ཡོད་གྲང་མོ་རེད་ཤག་ར། རེད་ཕོ་གསར་རྫིག་པོ། ཡེས། ཁྱེད་མཛེས་མ་རེད་རྫིག་པོ་རེད། རྫིག་པོ། ང་ལྟ་ནི་དེ་ཁྱེད་མཛེས་མ་དོ་མཐོང་གི་འདུག་འདི་ལྟ་ད། རྣམ་པ་ཚོ་ང་ཚོ་འདི་ལེག་འགྲམ་ལ་སླེབས་སོང་། ད་ད་ཕོ་གསར་རྫིག་པོ་ཅིག་འདུག་དེ་ལ། གཟིགས་རོགས་གནང་ད། ག་རེ་འདི། ལྡེམ་ལྡེམ་དུ་གཡོ་བའི་མཚོ་ངོས་སུ། ང་རང་མཚོ་ངོས་ཀྱི་ཉ་མོ་དང་འདྲ་བར། ལྡེམ་ལྡེམ་དུ་འགྲོ་ལ། ལྡེམ་ལྡེམ་དུ་ཆུ་ལ་རྐྱལ་ནས་ཉ་མོ་མཛེས་མ་འགྲམ་ལ་སླེབས། ཕེབས་པས། ད་རྣམ་པ་ཚོ་འདི། ཆུ་འདི་ལེག་འདི་རེད་ཤག་ཁོས་ང་ལ་མཚམས་མཚམས་བི་ཌི་ཡོ་ཀོལ་དང་བཏང་པར་དང་རྒྱབ་བྱེད་ཀྱི་རེད། ནམ་རྒྱུན་ང་འདི་ལ་ཡ་ནི་ནགས་རི་ལ་ནི་པར་རྒྱབ་བྱེད་ནི་ཁུར་གྱི་ཡོད་རེད། རྣམ་པ་ཚོ་དེ་རིང་ནགས་རི་འདི་ང་མཉམ། Oh no no no, oh no no no, oh no no. आएंगे, आएंगे. ཇུལ་རྒྱག་ཡོད། ག་རེ་རྒྱག་ཡོད་ཀྱི། ཇུལ་རྒྱག་ཡོད། आएंगे. ནམ་རྒྱུན་ས་ད་དེ་རིང་མཛེས་མ་ངའི་མཉམ་དུ་ཁྲིད་བྱེད་ཀྱི་དངོས་སུ་འདུག་བྱེད་ནི་མཚོ་སྙིང་རྗེ་པོ་འདི་དང་ཡུལ་ལྗོངས་སྙིང་རྗེ་པོ་ཉི་འོད་ཁྲ་ལེམ་ལེམ་དེ་རྣམ་པ་ཚོ་སྟོན་གྱི་ཡོད། རྣམ་པ་ཚོ། ཁོ་ར་ད་ང་ལ་ང་ད་ངོ་ཚ་ཡི་འདུག་ཕྱི་ལོགས་འགྲོ་ཡ་ར། ཁ་ཡིན་ལ་ཁོའི་ཚང་མ་འགྲམ་ལ་ང་མཛེས་མ་མཛེས་མ་ལ་ར། མི་ཚང་མ་དེ་ལ་ང་ལ་མཛེས་མ་མཛེས་མ་ལ་ནི་ལ་ཡི་འདུག་ད་ང་མཛེས་མ་མེད་ན། So what, honey? མཛེས་མ་ཡིན་མདོག་མདོག་བྱེད་འགྲོ་ཡ་རེད། ཡིན་སེམས་ནང་ད་ཡིན་བསམ་གྱི་ཡ། ཡིན་ད་བསམ་གྱི་མེད་ད་ར། ཡིན་ན་ཡང་ང་ངོ་ཚ་ཡི་འདུག་གི། ཁ་སང་ལ་འདི་ཨ་ཅེ་དེ་ཚོའི་མིང་ག་རེ་དངོས་གནས་མིང་ས་མཛེས་མ་ཁོ་གི། དེ་མཛེས་མ་མཛེས་མ་ལ་ར་མིང་དངོས་གནས་ག་རེ་ལ་དེ་ཤ། རྣམ་པ་ཚོ་ང་ཚོ་ནི་ཨ་རག་གི་ཨ་ནི་བྷི་རེན་ཌི་གཅིག་བཟོ་ཡ་ཡིན། ཁོང་ཚོ་ལུང་པ་ལ་ཨ་རག་ཞིག་གཏོང་གི་རེད་བ། སོ་ཨ་རག་འདི་མིང་ལ་ཨ་ནི་མཛེས་མ་ལ་ནི་བཏགས་ཡ་ཡིན་པ། མཛེས་མ་ལ་ནི་གཅིག་འདུག་ད་ར། འདུག No way. འདི་ངས་ཁ་ཅིག་ཊེ་རེཌ་མཱརཀ་རེད་ད། ང་མགྱོགས་པོ་མགྱོགས་པོ། མཛེས་མ་ལ་ནི་གཅིག་འདུག་ང་འདི་མཐོང་། ཁ་ས་ཊེ་རེཌ་མཱརཀ་འདི་བཟོ་ཡ་ཡིན། མཛེས་མ་ལ། རྣམ་པ་ཚོ་མཛེས་མ་འདི་གང་མང་མང་མཆོད་རོགས་གནང་། ང་ར། མཛེས་མ་འདི་གང་མང་མང་ང་ལ་འདི་བྱེད་དགོས་ར། ཌེ་ཌི་ཀེ་ཊི་བྱེད་ནི་བཟོ་དགོས་ར། ཨ་ནི་ཁྱོད་མི་ཚང་མ་གཏོང་དགོས་ད། ཨ་ཡ་མཛེས་མ་ལ་ང་ལ་ལབ་དགོས་ར། ཨ་ནི་ཁྱོད་བྱེད་དུས་ཁོ་ཚོ་སུ་ཡོད་མེད་ཁོ་རང་ཚོ་བ་བྱེད་ར། ཨ་ནི་ཁོ་རང་ཚོ་བཏུང་ནས་མཛེས་མ་སུ་ཡོད་མེད། ཨོ་ཡ་ཡ། ཨ་རག་འདི་མཛེས་མ་ར་དངོས་གནས། ཨ་རག་འདི་མཛེས་མ་རེད། ད་ལྟ་རྣམ་པ་ཚོ་ཨ་ནི་སྐྱིད་འདུག་ས་ཆ། ང་ད་དེ་ལ་ར་ཁང་པ་རྒྱག་ནི་དེ་ཡིན་ཐུག་གི་འདུག་ད་ཁ་ཅིག་ང་དེ་ལ་དེ་ཡིན། ཧ་ནི། ངས་ཆ་བོལ་དེ་ཧ་ཅི་རེད། ཨོ་ཡ། དེ་ཁང་པ་རྒྱག་ནི་དེ་མེད། ཨོ་ཁེ། དེ་རེད་རྣམ་པ་ཚོ། འདི་ཁྱོད་རང་ཚོའི་ལུང་པ་ཁ་ཅིག་ཤིང་ཁང་པ་ཞིག་དེ་རྒྱབ་འདི། དེ་འགྲིག་ས་རེད་ང་ད། གང་ག་ད་རྒྱ་དགུན་ཁ། ཤི་གི་ཡོད་ས་ར། ད་ན་ཨེ་འདི་གྲང་གི་འདུག་དགུན་ཁ་ལ་དེ་གྲང་གི་ཡོད་ས། ཁང་པ་ལ་འགྲུལ་ཡོད་ད་རྣམ་པ་ཚོ། དེ་རིང་འགྲུལ་ཚང་མི་འདུག་ཁ་ཡིན་གཅིག་མིན་གཅིག་མཐོང་། ད་རྣམ་པ་ཚོ་འདི་ཤིང་ག་ཅིག་འདི་རེད། ཐང་ང་ཚོ་ཕ་ལ་ཡང་ཤིང་ག་ཅིག་ཐང་ཡོད་ད། ཤིང་ག་ཅིག་རེད། ཤིང་ག་ཅིག་ཐང་། ཐང་། ཨ་ཡ་ང་ཚོ་ཐང་ལ་གི་ཐང་ལ་འདི་ང་འདི་ཟམ་པ། ང་ཚོ་ཐང་ལ་གི་རོ་འདི་ང་དྲན་པ་བྱས་ནས་མིག་ཤི་འདུག་ཤིང་གི་ཐང་། ཤིང་གི་ཐང་ལ་གི་རེད་ང་ཚོ། ཨ་ལེ། ཡང་ཟམ་པ་ལ་ཡོད་དོ། བོད་ཀྱི་ང་ཚོ་ཐང་ལ་ཡོད། ཨ་འདི་རེད་ཤག་རྣམ་པ་ཚོ། ཨ་འདི་ལ་ཞིང་ཁ་ཡང་འདུག་སྟེ། ང་འདི་ཞིང་ཁ་ཕྱིན་ནས་བསྡད་དགོས་ཡིན་ས་རེད་ད། རེད་མ་རེད། རེད་རེད། ཁང་པ་འདི་ལ་ཆུང་ཆུང་ཅིག་སའིཌ་ལ་ཕར་ལ་བཟོས། ཨ་ནི་ཞིང་ཁ་ཕྱིན་ཕྱིན་ནས་སྐྱིད་པོ་ཡོད་ས་རེད་མི་ཚེ། ཝའོ། དེ་རྨི་ལམ་བཏང་སྟེ། སྐར་མ་གཅིག་རིང་ག་ཁ་ཡོད་ར་ནི། རྣམ་པ་ཚོ་ད་དབང་མོས་ང་ལ་འདྲ་མི་འདྲ་བྱེད་བཅུག་འདུག་ད། ཧར་མ་ཤི་ད་ངེད་ཀྱི་ཁྱོད་ཅི་ད་རྣམ་པ་ཚོ་ཁོ་དང་པོ་དུས་དུས་ད་ཚང་མ་དེ་ཕྱི་དེ་རློན་པ་བྱས། ཨ་ནི་ངེད་ཀྱི་ཀི་ལིབ་ག་རེ་འདུག་ཁོ་རང་དྲན་པ་མ་ལས་ནས་ཨ་ནི་རང་གར་ནས་དྲན་པ་བྱས་ནས་ད་ག་རང་གར་ནས་ལས་བྱས་ད། སུ་སུ་འདི་ཆེ་ར་རྣམ་པ་ཚོ་ད་པུ་ར་ང་ཆི་གོ་ཅིག་མི་འདུག་མོ་གི་གར་གར་ལ་ནི་ཨུ་ཚུགས་རྒྱག་ནས་ཚར་སོང་། ཨ་བེ་ཨར་ས་ལ་ཀེ། ཨར་ཀྱི་ཨར་ཀྱང་མེད། ཡག་པོ་ཞིག་ད་ཀྱི་ངེད་ཀྱི་གར་གར་ག་དེ་ལ་ཁྱོད་ཕྱི་ལོགས་ལས་ཚར་འཇི་ལ་གཅིག་པུ་ལ་ས་ཨ་ནི་ངེད་ཀྱི་གར་ནི་ཤ་ལེ། དེ་གར་ནི་ཤ་ད། ཨ་ཕྱི་ལོགས་ལས་ཚར་འཇི་ལ་ཁྱོད་རང་གི་ལ་ས་ནི་ཁྱོད་ཡོད་མ་རེད། ལ་ས་ཨ་ནི། ད་ཨེ་ནི་རེད་ད། རྣམ་པ་ཚོ་ད་རྣམ་པ་ཚོ་བི་ཌི་ཡོ་ནང་མཐོང་རེད་མ་ཤེས་ཟེར་མ་འདི་ན་མི་རྐང་གཉིས་མ་ཞིག་ཐུག་འཁོར་མ་སོང་། མི་གཉིས་ཀྱིས་ཁྱེད་ཁྱོད་ནི་རོ་དེ་ཤ་ཐེངས་ཀྱི་ང་མི་གཉིས་རང་གཉིས་ཐུག་སོང་། ཡག་པོ་འདུག་ར་ཡང་། མང་མོ་སྐྱིད་མཐོང་བ་འདུག་རྣམ་པ་ཚོ་བེད་སྐོར་རེད། ང་ལ་སྦྱར་འགྲོ་སྦྱར་འགྲོ་ངས་གང་ཆུམ་འགྲོ་ཆུམ་འགྲོ་ཆིག་འདུག་ཨ་ཡ་ང་ཉི་མ་ཆུང་ཆུང་སྐབས་སུ་ཁྱི་གི་སོ་རྒྱག་རོགས་དེ་ཞིག་འདུག་ཁྱི་དགའ་བོ་ལྟ་ཡོད་ད་ར། ང་ཁྱི་ལ་ཞིག་འདུག་ད་ཁྱོད་ག་རེ་ལ་ཞིག་མི་འདུག་ཧ་ནི། ང་ཚང་མ་ལ་ཞིག་འདུག་ང་ལ་ད་ཉེ་པི་ཞིག་འདུག་ག་ཏི་ཉབ་ཅི་ཤེས། ཨ་ང་ཡ་རང་ལ་ཞིག་འདུག दिन भर हमको ཉབ་ཅི་कर shaving करता है। अभी आपका टर्न है, मेरा हाथ दर्द हो गया, ये लीजिए। हाँ, या, या। རྣམ་པ་ཚོ་མོ་བི་རི་ཕ་རྒྱག་ད་ངི། ལག་པ་ཡིན་ན་སྐེ་སྐར་མ་ག་ཚོད་ཆགས་སོང་། ཨ་མོ་གི་སྐར་མ་4་ཆགས་སྐེ་ཁ་མ་ཧར་རྒྱག་ཡིན་ཀྱེ་ཀྱེ། ཧ་གོ་མ་སྐེ་སྐར་མ་ཁ་མ་ཁར་རྒྱག་ཀྱེ་ཅི་མ་ཏི་ལ་ག་འདི་ཆུ་ཡིན་ན། ད་ཀྱེ་ཅིག་མཛེས་མ་ཕྱིན་འགྲོ་ག་ཞིག་ད། རེད། ད་ཁྱོད་ཕུ་ཞིག་ལ་ཁྲུས་ཤེས་ཡ་ད་ག་འདྲས་ཁྲུས་ཤེས་ཡ། འོག་ལ་ཀླད་ཀོར་ད། ཕུ་ཞིག་དེ་ནི་ཡ་ཀླད་ཀོར་ད་ཡ་ཀེམ་ར་དེ་ཕུ་རེད་ད་ཁྱོད་ཀླད་ཀོར་ད་ཕུ་ཞིག་ཀླད་ཀོར་ད། ང་ལ་ལྟ་དགོས་རེད་བུ་དེ། ཨ་ལྟ་དགོས་ད་ཕུ་དེ་ཁྱོད་ལྟ་དགོས་ད་ཡ་ཁྱོད་ག་འདྲས་ཁྲུས་ཤེས། ཧ་ནི། ཚུར་ལ། ཡིན་ཙང་ཨིན་ཤེས་ནོ། Oh my gosh. ཞེ་སྡང་ཚ་ལ། ཇི་དེ། འགྲིག་འགྲིག་གཞན་པ་ཆེ་གི་མེད་ན། ག་འདྲ་ཤེས་གཞན་པ་ག་འདྲ་ཤེས། མོ་ཁྲུས་ཁྲུས་ཁྲུས་ཚོ་ཡོད་ད་ཁྲུས་མོ། ང་བསམ་བློ་བཏང་དགོས། ཁྲུས་མོ་ཁྲུས་མོ། གཞན་པ་ཅི་སུ་ཤེས་ན། Could you please help me? ཨ་ནི་ཁོ་ལས་ཀྱི་ར་ནི་ཨིན་ཇི་དུང་ཚོ་ཏིས་ནི་རེད་ད། ཨ་ལ་ག་ཅི་ར་ནི་འདི། Thank you. དབང་མོ་ལ་ག་ཅི་ག Oh my gosh. མི་ལས་ཀྱི་ར་ང་ད་འོ་གོ་ཨེ་ནི་ནི་ཅི་ཕ་ཕ་འགྲོ་ཡ་རེད། ཨ་ཚོ་ང་ཨེ་ནི་ཡོད་མ་ང་social anxiety ཡོད་མི་ལས་ཀྱི་ར་ང་ཨེ་ནི་འགྲོ་གི་ལང་ཀ་འདི་ཡིན་ན་ལང་ཀ་སའིཌ་ལ་ཙ་རོ་ཙ་རོ་བྱེད་ཀྱི། རེད་མ་རེད། མི་ལ་ཤི་ད་བི་འགྲོ་མ་རྒྱག་འོ་དུ་སི་རེ་ཤ་ན་འོ་སོ་དེ། ཧ་ཡ་ད་ང་ཡིན་བསམ་ཤ་གི་ཡིན་མི་དེ་ཚོ་ཡང་སྙིང་རྗེ་འདི་བོ་ཡོད་མ་ར་བི་ཌིའོ་རྒྱག་རྒྱག་དེ། ཨིན་ཇི་ཁ་ཤས་འདི་འདྲ་ཡོད་ད། ཨིན་ཇི་ཁ་ཤས་བི་ཌིའོ་རྒྱག་འདི་ར། ཁོང་དཔེ་ཨོག་ཝར་ཞིག་རེད་སྙིང་རྗེ། དཔེ་གཟབ་གཟབ་ཆགས་ཅིག་རེད་ཡང་མཚམས་མཚམས་ཌིས་ཊརབ་མ་བྱེད་ཅེས་སྟོན་གྱི་ར། ཨ་ནི་རྣམ་པ་ཚོ་ཆེ་ལ་བྱ་ཡོང་། ལགས་སོ་བའི། བའི། ད་ང་ཚོ་བྷི་རེག་ཕ་སི་ཟོས་ཡ་རེད་དོ། བྷི་རེག་ཕ་སི་ཟོས་པན་ཀེག་ཅིག་ཟོས་ས། ཡ། ང་གཉིས་ཤོ་པིང་བྱེད་ག་འགྲོ་ཡ་རེད་བའི། ཨོ་རྣམ་པ་ཚོ་ད་ང་གཉིས་བྷས་སྒུག་བསྡད་ཡོད་ཨ། ད་བྷས་དེ་སླེབས་མི་འདུག་མོ་འཁྱམ་འཁྱམ་འགྲོ་ལ་ས་ཝོལ་མར་ནས་ཅིག་ལ་ཡ་འབྱོར་དེ་ཅིག་ལྟ་གི་ཡིན་བསམ། ང་ཡི་དེ་སྒུག་བསྡད་བྱས་པ། ཝོལ་མར་ལ་འགྲོ་ཅིང་ད་སབ་ཇི་དོ་ཉོས་ན་མ་ཤེས། ཁ་ལ་སོན་ས་གོ་ད། ཝོལ་མར་ལ་སབ་ཇི་ར་ཡི་མ་ཐ་ནི། ཁ་ལ་ཡི། Whole Foods ར་ཡི། ཨ་ནི་གཅིག་པ་ཡིན་ཚོང་ཁང་འགྲམ་ནས། ཨ་ནི་འོ་དེ་ཉོས་ནི་སབ་ཇི་ཉོས་ནི་ལོས་ད་ཨ་ཕ་ཚོ་དེ་ལ་ད་རྒྱ་གར་དོ་མི་འདུག་ད་ཚོང་ཁང་ཆུང་ཆུང་སབ་ཇི་ཉོས་ས་དོ་ད། ཐག་རིང་པོ་དོ་འགྲོ་དགོས་རེད་ཤི་ཀེ། ཡང་གཅིག་ད་ཁ་རེ་རེ་ཤི་ཐག་རིང་པོ་འགྲོ་དགོས་ཡིན་ན་ཡང་ཚང་མ་མཉམ་དུ་རག་གི་ཡོད་ས་ར། དེ་ཡག་པོ་ཡོད་ས་རེད། ཐག་རིང་པོ་འགྲོ་དགོས་རེད་ཡིན་ན་ཡང་ཚང་མ་རག་གི་རེད། རྒྱ་གར་ལ་ཁ་ཡོད་རེད་མཚམས་མཚམས་ལ་ཡོད་རེད། ཡང་ཚང་མ་ས་ཆ་གཅིག་ལ་རག་གི་རེད་ལབ་ན། རག་གི་མ་རེད། བྱས་ཙང་། ང་གཉིས་ད་ནི་བྷས་སྒུག་བསྡད་རེད། བྷས་ད་ནི་གཅིག་པུ་ཕར་འགྲོ་ས་རང་། སུ་ལི་རེད་ན། ང་གཉིས་དེ་སྐྱོ་ཐ་ཡིན་ས་རེད། ཁོ་གིས་ང་ལ་དེ་ར་ཞུ་ཕྱིན་གྱིན་ཡིན་ན་ཡང་དེ་ལ་ད་སྒུག་དགོས་བྱུང་གི་འདུག་དེང་སང་རང་ཁ་མ་མ་གི་འདུག་ང་ལས། Oh, please. Have a seat. Thank you. You're welcome. དེང་སང་རང་ཁ་མ་མ་གི་འདུག་ད་རང་། ཡེ། མ་རེད་གི། བེ་ངི་སོ་ལ་ཅིག་འདུག་གི་ཀའོ། ཁྱི་སུ་ཨེ་ནི་རང་རེད་ཤག་ཀའོ་རེད། མི་རོ་ཀར་བཏང་བ་རེད། མ་བཏང་། ཁྱི་སུ་ཨེ་ནི་རང་མི་ཚང་མ་མཐོང་གོ་ད། ཉི་མ་ནས་ཨེ་ནི་རང་རེད་ནོ་ཊིས་བྱས་ན། ཨ་ལེ། འདི་ར། ཁ་ཤས་ཀྱིས་འདི་ཡག་པོ་ཡོད་རེད་ལབ་ཡོད་དོ་ཡང་གང་ཞུ། ཨ་ལེ། ཡ་ཨ་ཡི་ཨ་ནི་རྣམ་པ་ཚོ་ཏིང་ཏིང་བཞུགས་པ་ཡི། བའི།